གོང་ས་བླ་མའི་རྣམ་འགྱུར་གྱི་སློབ་སྟོན་མཛད་པའི་ཕྱག་ཞུ་བ་ཀུན་ལ། ཁོང་ཆུང་དུས་གྲྭ་ས་བཞུགས་ས་ཐོག་མ་གི་ཆོས་མཛད་བཞུགས་ས་དེ། མདོ་སྨད་ལུང་བསྟན་མི་དོན་མི་ཆེན་བདེ་ཆེན་ནང་དེ་ཁོང་ཚོགས་བཞུགས་གནང་སྟེ། དེ་ནས་ཐོག་མར་ཁོང་གི་དཔལ་དུས་ཀྱི་འཁོར་ལོ་ཕྱི་ནང་གསང་གསུམ་གྱི་དམར་ཁྲིད་ཉམས་ལེན་གྱི་སྒོ་ནས་ཉམས་ལེན་གནང་སྟེ། ཕྱིས་སུ་དགེ་བའི་བཤེས་གཉེན་ཆེན་པོ་དགེ་བའི་བཤེས་གཉེན་བདེ་ལེགས་རབ་རྒྱས་མཆོག་གི་མདུན་ནས་ཐུན་མོང་གི་རིག་གནས་སུམ་རྟགས་དག་གསུམ་སྐར་རྩིས་སྒྲ་སྙན་ངག་དེ་བཞིན་དུ་མདོ་སྔགས་གཞུང་ལུགས་རྒྱ་མཚོའི་ཕྱོགས་ལ་ཐུགས་ལ་སློབ་གཉེར་རྒྱ་ཆེར་མཛད་པ་དེ་འདྲ་རེད། ཕྱིས་སུ་ཁོང་རྒྱ་གར་འཕགས་ཡུལ་དུ་བྱོན་ཏེ། མཁས་པ་རྗེ་བཙུན་དམ་པའི་དྲུང་ཡིག་དང་། དེ་བཞིན་དུ་སིམ་ལ་མ་དགོན་གྱི་མཁན་པོ། ད་ལྟ་ཨ་རི་ཝར་ཇི་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ཞིབ་འཇུག་གི་འགན་མ་མཛད་ཡོད་པའི། ཁོང་གི་དཔྱད་རྩོམ་ཡིན་ན་ད་ལྟ་རྗེ་བཙུན་དམ་པའི་རྣམ་ཐར་ལ་སོགས་པའི་དཔྱད་རྩོམ་གྱི་སྐོར་ཡང་མང་པོ་ཡོད་པའི། འོ་དེ་ལྟ་བུའི་མཁས་དབང་ཞིག་རེད། དེ་རིང་ཁོང་གི་བགྲོ་གླེང་གླེང་གཞི་གཙོ་བོ་དེ་ཀུན་མཁྱེན་དུས་གསུམ་སངས་རྒྱས་སྟོན་པ་མཆོག་གི་མཛད་རྣམ་དང་འབྲེལ་བའི་རི་ཆོས་འབྱུང་རྒྱ་མཚོ་བརྩམས་སའི་ས་གནས། དེ་ནས་བརྩམས་པའི་དུས་སུ་སྐོར་ལ། ཆེད་རྩོམ་གྱི་ཐོག་ནས་གསུང་བཤད་གནང་རྒྱུ། འོ་ད་གང་ཐུབ་ཀྱི་དེ་འདྲ་ཟིན་ཐལ། ལགས་སོ། ད་དེ་རིང་ནི་གཏམ་བཤད་འདི་ཁོ་ན་སྐད་ཆ་དེ་ད་ཅི་ང་རྒྱ་གར་སྐོར་སྐྱོང་གི་ཉིན་ལྟར་ལ་ཆ་ནོར་བའི་བསམ་གི་འདུག་གང་ལ་ནི་ཁ་སང་ད་ཐུག་ཅི་ཡ་དེ་ང་ཚོ་ཅིག་ནམ་རྒྱུན་ནི་ཅིག་ཚོགས་འདུ་ཚོགས་པའི་སྐབས་དེ་ཅིག་གཏམ་བཤད་བྱེད་དགོས་ནང་བཞིན་ཅིག་སྟོན་གྱི་ཡོད་པ་ནང་བཞིན་གྲ་སྒྲིག་བྱེད་བཞིན་ཡོད། ད་ཡིན་ནའང་དེ་སྟོན་ཐུབ་མ་སོང་། དེ་འདྲ་ཡིན་དུས་རྒྱ་གར་གྱི་སྐོར་སྐྱོང་གི་མི་སྣ་དེ་ཚོ་པ་ཏི་ན་མི་སྣ་གྱུར་བ་མ་གཏོགས་ནང་ན་འདི་རིགས་ཡོད་མ་རེད། དེ་ནས་ད་ལྟའི་གཏམ་བཤད་དེ་དེ་འབྲེལ་བ་དེ་ཆགས་ཀ་རེད་བསམ་གི་འདུག་ད་གང་ཡིན་ན་མིན་ན། དེ་རིང་ང་ཚོས་ཨ་ནི་ཀུན་མཁྱེན་ཐུབ་དབང་སངས་རྒྱས་མྱ་ངན་ལས་འདས་ནས་བགྲང་བྱ་660འཁོར་བའི་རྗེས་དྲན་གྱི་ཆེད་དུ་དགོས་ན་ད་རྗེས་དུས་དྲན་དེ་སྲུང་བརྩི་བྱེད་ཡག་གི་ཆེད་དུ་ང་ཚོ་གཞན་དོན་གོང་གི་བགྲོ་གླེང་ཅིག་ཚོགས་ཡོད་པ་རེད། ཨ་ནི་དེའི་སྒང་ལ་ཀུན་མཁྱེན་རིན་པོ་ཆེའི་རྣམ་ཐར་དང་འབྲེལ་ནས་གཏམ་བཤད་འདྲ་བོ་ཅིག་གནང་རོགས་བྱས་ཏེ། ཨ་ནི་ང་ཚོ་ཅིག་གྲ་སྒྲིག་པ་ཚོ་ཅིག་གསུང་དགོས་དེ་འདྲ་ཡིན་ད་ཡག་པོ་དེ་བྱེད་ཀྱི་ཡོད་མ་རེད། ཡིན་ན་ད་ཅིག་ཏང་ཡོན་འདྲ་བ་ཅིག་བྱས་པ་ཡིན། དེ་འདྲ་ཡིན་ད་བརྗོད་བྱ་གི་ངའི་གཏམ་བཤད་ཀྱི་བརྗོད་བྱ་གི་གཙོ་བོ་དེ་ལ་དོན་ཚན་བཞི་འདྲ་ཡོད་དགོས་ངེས་ཅིག་བཤད་ན་བསམ་གྱི་ཡོད། དང་པོ་དེ། ཨ་ནི་གཙོ་བོ་དེ་ཀུན་མཁྱེན་ཐུབ་དབང་སངས་རྒྱས་ཀྱི་མཛད་པ་མང་པོ་ཡོད་པའི་ནང་ནས་མཛད་པ་གཙོ་བོ་བཞི་དེ་བསྡུས་ནས་མཛད་ཆེན་བཞི་ལ་ལ་ཅིག་གི་ཁོངས་སུ་བསྡུས་ནས་ཨ་ནི་ཀུན་མཁྱེན་ཐུབ་དབང་སངས་རྒྱས་ངོ་སྤྲོད་མདོར་བསྡུས་ཅིག་བྱས་ན་བསམ་པ་དེ་ཡིན། དེ་དང་པོ་དེ་གངས་ལྗོངས་ཀྱི་སངས་རྒྱས། ཨ་ནི་གཉིས་པ་དེ་ལྷུན་པོ་རི་ནས་རྒྱ་མཚོ་བརྒལ་བ། གསུམ་པ་བཀའ་པོད་བཞི་པ། བཞི་པ་ཐུབ་སྐུ་བལྟམས་པའི་སྒང་། འོ་དེ་ནི་མཛད་ཆེན་ཆེན་པོ་བཞི་གི་སྒོ་ནས་ཅིག་ཞུས་ན་བསམ་གྱི་འདུག་ད་མཛད་པ་ཆེན་པོ་བཞི་དེ་མ་གླེང་བའི་སྔོན་ནས་ཡར་གྱི་སྔོན་གླེང་གི་ཚུལ་དུ་སྐད་ཆ་མདོར་བསྡུས་ཅིག་ཞུ་བ་ཡིན་ན། མན་དཱ་ར་ཐུབ་བསྟན་དགེ་ལེགས་རྒྱ་མཚོའི་ཞལ་ནས། རྔ་བོ་ཆེ་འགྲོ་རྒྱལ་བའི་མཚན་ལྡན་ཀྱང་། རྒྱལ་བའི་དགོངས་པ་མཐའ་དག་བསམ་བཞིན་དུ། མཁྱེན་བརྩེའི་སྐྱེ་བོ་མཆོག་ཏུ་རློམ་པའི་སྣོད། ཞེས་གསུངས་པ་ལྟར་ཀུན་མཁྱེན་ཐུབ་དབང་སངས་རྒྱས་དེ། ང་ཚོ་བོད་གངས་ཅན་གྱི་ལྗོངས་དང་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་དཔལ་འབྱོར་གྱི་སྐྱེས་བུ་ཆེན་པོ་ཚོ་རྣམ་པ་གཞན་དང་མ་འདྲ་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་ལོ་རྒྱུས་ཀྱི་གཞུང་ལུགས་མང་པོ་ཞིག་གི་ནང་ན་ཧ་ཅང་གི་ལོག་ཏུ་བསྟན་སོང་བ་ནི་དེ་འདྲའི་སྐྱེས་བུ་ད་ག་འདྲ་ཅིག་ཡ་མཚན་པ་ཅིག་ཡིན་པ་རེད། ད་དཔེ་བཞག་པ་ཡིན་ན་ང་ཚོ་གི་གཞུང་དེ་འཕགས་པ་རྔ་བོ་ཆེ་མདོ་གི་ནང་ནས་ཧ་ཅང་གི་ལུང་བསྟན་གསལ་པོ་ཞིག་གསུངས་ཡོད་པ་རེད། ད་དེའི་ལུང་བསྟན་དེ་ང་ཚོས་བསམ་བློ་ཞིག་བཏང་བ་ཡིན་ན། དེ་རིང་ནས་ཡར་བལྟས་པ་ཡིན་ན་མི་ལོ་2550ལྷག་གི་ཡར་སྔོན་ཞིག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱ་གར་མཉན་ཡོད་ཀྱི་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་ནས་འཕགས་པ་རྔ་བོ་ཆེ་མདོ་གསུངས་པའི་སྐབས་དེ་ཨ་ནི་ཁོང་གིས་ལུང་བསྟན་ག་རེ་ཞིག་གསུངས་ཡོད་རེད་ཟེར་བ་ཡིན་ན། ད་ལྟ་རང་གི་ལུང་བསྟན་དེ་ང་ཚོ་གང་གི་སྡེ་དགེ་བཀའ་འགྱུར་གྱི་གླེགས་བམ་མཛད་པའི་ནང་ལ་ཡོད་རེད། དེའི་ནང་ནས་ག་རེ་གསུངས་ཡོད་པ་ཡིན་ན། ཨོ་ཀྲོ། ཁྱོད་ནི་གཞན་སྤོང་བ་ལྟ་བུར་མ་ནུས་ཏེ། གཞན་སྤོང་བཞིན་དུ་ཐབས་ལ་མཁས་པའི་གཞོན་ནུས་མདོ་འདི་ཐམས་ཅད་ཉན་ནས་ལུས་ལ་ཐོགས་ཏེ་འཇིག་རྟེན་འདི་མངོན་སུམ་དུ་འབྱིན་པར་འགྱུར་རོ། དེ་ནི་ངས་ས་བདུན་པ་ལ་བཞག་སྟེ་མི་ཕལ་བ་ཞིག་ཏུ་བྱིན་གྱིས་བརླབས་ནས་གང་གི་ཚེ་ལོ་80པ་ལ་བསྟན་པ་ཉམས་པར་འགྱུར་བ་དེའི་ཚེ་ལྷོ་ཕྱོགས་སུ་ཡུལ་མི་རིང་དུ་ཞེས་བྱ་བ་ན་ཆུ་བོའི་འགྲམ་ལ་བརྟེན་པའི་གྲོང་ཁྱེར་དམག་གིས་མི་ཚུགས་པ་ཞེས་བྱ་བ་དང་། ཉེ་བའི་གྲོང་ཁྱེར་འཕྲེང་བ་ཆེན་པོ་ཞེས་བྱ་བར་ཀ་ཡེ་བའི་གཟུགས་ཞེས་བྱ་བའི་རིགས་རྒྱུད་དེ་སྐྱེས་ནས་ངའི་ལུང་བྱང་བའི་རྒྱལ་པོ་ཞིག་ཏུ་གྱུར་ཏེ་ཡོད་དོ། ད་དེའི་ལུང་བསྟན་འདི། གནད་དོན་འདྲ་བོ་དེ་དེ་བར་བསྡུས་བཞག་པ་ཡིན་ན། དོན་ཚན་ཆེན་པོ། དོན་ཚན་ཆེན་པོ་ཕལ་ཆེར་11གི་ནང་ལ་འདུ་ཐུབ་པའི་བསམ་ཡོད། དང་པོ་དེ་ལུང་བསྟན་ས་དེ་སུ་རེད། དེ་དང་པོ་དེ། དེ་ནས་གཉིས་པ་དེ། ལུང་བསྟན་པའི་གང་ཟག་དེ་ངོ་བོ་དེ་ག་འདྲ་ཞིག་ཡིན་པ། ཨ་ནི་རྣམ་པ་ག་འདྲ་ཞིག་ཡིན་པ། དུས་ག་དུས་ཡིན་པ། ཡུལ་གང་དུ་ཡིན་པ། ཨ་ནི་ད་ག་ནང་བཞིན་གྱི་གང་ཟག་དེའི་མིང་། ཨ་ནི་དེའི་རྟེན་བྱེད་ལས་ལྟ་གྲུབ། དེ་ལྟ་བུའི་སྐྱེས་བུ་དེ་ག་དུས་བྱོན་པ་ལ་སོགས་པ་ཧ་ཅང་གི་གསལ་བོ་ཞིག་གསུངས་ཡོད་པ་རེད། ད་དཔེ་བཞག་པ་ཡིན་ན། ལུང་བསྟན་ས་དེ་གཞོན་ནུ་ངུར་དཀར་གྱི་མཐོང་སྣང་དགའ་བ་ལ་པ་དེ་ཡིན་པ། མཐོང་སྣང་དགའ་བ་ལ་པ་དེ་ངོ་བོ་དེ་བྱང་ཆུབ་སེམས་དཔའ་ས་བདུན་པ་བ་ཞིག་ཡིན་པ་རེད། དེའི་རྒྱུ་མཚན་གང་ཞིག་ཡིན་ན་ནི་ཁོ་རང་གི་མིང་ས་བདུན་པ་ལ་བཞག་དགོས་རེད་གསུངས་པ་རེད། ས་བདུན་པ་ལ་བཞག་སྟེ་ཁོ་བ་ཡིན་ཙང་ནི་ངོ་བོ་བྱང་ཆུབ་སེམས་དཔའ་ས་བདུན་པ་ཡིན་པ་རེད། རྣམ་པ་ག་འདྲ་ལ་པ་ན་མི་ཕལ་པ་ཞིག་ཡིན་པ་རེད། ངས་མི་ཕལ་པ་ཞིག་ཏུ་བྱིན་གྱིས་བརླབས་ནས། འདི་ལྟ་བུའི་འཇིག་རྟེན་ཐམས་ཅད་ཀྱི་མཐོང་སྣང་དགའ་བ་དེ་མ་འོངས་པ་ན་མི་ཕལ་པ་ཞིག་གི་རྣམ་པ་ཅིག་ཕེབས་ཀྱི་རེད་གསུངས་པ། དུས་ག་དུས་ཕེབས་ཀྱི་རེད་ལབ་པ་ཡིན་ན། བསྟན་པ་ཉམས་པར་བྱེད་པའི་སྐབས་གང་གི་ཚེ་ལོ་800བ་ལ་ཕེབས་ཀྱི་རེད་གསུངས་པ། ཡུལ་གང་དུ་ཕེབས་ཀྱི་ལབ་པ་ཡིན་ན། ལྷོ་ཕྱོགས་ག་ཡེ་རི་ལི་བྱ་བའི་གྲོང་དུ། ད་འདིའི་ལྷོ་ཕྱོགས་ལབ་པ་དེ་རྒྱ་གར་གྱི་ལྷོ་ཕྱོགས་ལ་གོ་བ་ཉན་མ་རེད། འཛམ་གླིང་ཆུང་ངུའི་ལྷོ་ཕྱོགས་ལ་གོ་བ་ལོང་བ་ཡིན་ན། དོལ་པོ་དང་ང་ཚོ་ཁོ་ཅག་གི་ལྗོངས་དེ་འཛམ་གླིང་ཆུང་ངུའི་ལྷོ་ཕྱོགས་ལ་ཁེལ་ས་ཡོད་དུས། འདིའི་ལྷོ་ཕྱོགས་ལབ་པ་དེ་འཛམ་གླིང་ཆུང་ངུའི་ལྷོ་ཕྱོགས་ལ་གོ་བ་ལོང་བ་ཡིན་ན་ཏག་ཏག་ཡོང་གི་རེད་བསམ་གི། དེ་ནས་གནས་ངོ་མ་དེ་གནས་དེ་ག་བ་ཐོན་གི་ལབ་པ་ཡིན་ན་ག་ཡེ་རི་ལི། ག་ཡེ་རི་ལི་དེ་ས་ཁོངས་དེ་སོང་ཡོད་རེད། ད་འཛམ་བུ་གླིང་གི་ནང་ན་ག་ཡེ་རི་ལི་ལབ་པ་དེ་ཧ་ལམ་གཅིག་མ་གཏོགས་ཡོད་ས་མ་རེད་བསམ་གི། དེ་འདྲ་ཡིན་དུས་ཀུན་མཁྱེན་ཆེན་པོ་སངས་རྒྱས་འཁྲུངས་ས་གི་གནས་དེ་ག་ཡེ་རི་ལི་ཡིན་པ་ཅིག། དེ་ནས་མིང་། མིང་མང་བྱ་བའི་དགེ་སློང་ཞིག་གི་ཆེད་དུ་ཡང་སོང་། ད་གང་གི་སངས་རྒྱས་ཀྱི་མིང་དེ་ང་ཚོ་ག་གི་ཅིག་རྒྱ་གར་དུ་ཁོ་ལ་ནི་བུདྡྷ་ལབ་ཡོད་རེད། ཨོ་དེ་འདྲ་ཡིན་དུས་སངས་རྒྱས་ཀྱི་འོ་མིང་མང་བྱ་བའི་དགེ་སློང་དེ་སོང་། དེ་ནས་རྟེན་ག་འདྲ་རེད་ལབ་པ་ཡིན་ན། དགེ་སློང་ཞིག་ཏུ་གྱུར་ཏེ། དེ་ལྟ་བུའི་མི་ཕལ་པ་དེ་རྟེན་དགེ་སློང་གི་རྣམ་པ་དེ་ཐེབས་པ་རེད་སོང་། བྱེད་ལས་ག་རེ་རེད་ལབ་པ་ཡིན་ན། དགེ་འདུན་དག་པར་བྱེད་ནི། བསྟན་པ་དག་ཐབས་བྱེད་ཡ་དེ། མི་ལོ་ཙམ་གྱི་གང་ཟག་དེ་འཇིག་རྟེན་དུ་བྱོན་པའི་ཁོ་ན་བ་དེ་བསྟན་པ་དེ་དག་ཐབས་བྱེད་ཡ་དེ་ཡིན་ནོ་གསུངས་པ། དེ་འདྲ་ཡིན་དུས་ཨ་ནི་ད་དེ་ལྟ་གྲུབ་དེ་ག་རེ་ལབ་པ་ཡིན་ན། གཞན་སྟོང་དབུ་མའི་ལྟ་བ་ཡིན་པ་དེ་ཁོ་ཚོ་བ་ཡིན་ན། འདི་གསུངས་པ་ཡིན་པ། ག་རེ་འདི། སེམས་ཅན་གྱི་ཁམས་བརྟག་པའི་གཏམ་དང་། འོ་དེ་ལ་སོགས་པའི་སྒོ་ནས་ཁོང་གི་ལྟ་གྲུབ་དེ་གཞན་སྟོང་ཡིན་པ་དེ་ཡང་ཧ་ཅང་གི་གསལ་བོ་ཞིག་བསྟན་ཡོད་པ་རེད། དེ་ལྟ་བུའི་སྐྱེས་བུ་དེ་ད་དཔེ་བཞག་པ་ཡིན་ན། རྣམ་པ་འདྲ་བ་དང་ཁོང་ཚོ་ཕར་བལྟས་པ་ཡིན་ན། ག་འདྲ་ཞིག་ཡོད་རེད་ཞུ་བ་ཡིན་ན། ངས་མངོན་སུམ་དུ་སྐུ་ཚེ་ལ་མཇལ་ལོ། ང་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་པ་དང་གཉིས་སུ་མེད་པ་ལྟ་བུ་ཞིག་བྱུང་གི་རེད་གསུངས་ཡོད་རེད། དེ་འདྲ་ཡིན་དུས་ཟླ་བ་1000གི་ནང་ནས་དོན་ཚན་11གི་ནང་ནས་ད་ལྟ་ད་ནི་གཞན་དང་མ་འདྲ་བའི་ཧ་ཅང་གི་རང་དང་ངན་ལ་ཧ་ཅང་མང་བ་དེ་འདྲ་ཞིག་ཡིན་པ་རེད། ད་དེ་ལྟ་བུའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་བསྟན་པའི་ཀུན་མཁྱེན་དོལ་པོ་སངས་རྒྱས་ལབ་པ་དེ། འཁྲུངས་ས་དེ་དོལ་པོ་ཡིན་པ། དེ་ལ་ང་ཚོ་ད་ང་ཚོ་ཅིག་ནེ་པ་ལི་ཁོངས་ལ་ཡོད་པ་དོལ་པོ་ལབ་པ་དེ་དེ། ད་དེ་ད་ང་ཚོ་ད་ནི་ང་རང་ཚོ་ད་ནི་ཅིག་དོལ་པོ་ག་བ་ཡོད་པ་དང་ནི་ད་ཡོད་ན་ནི་ག་ན་ཅིག་ཡིན་པ་ཆ་ཚང་མ་ད་དང་ཧུ་ནི་ནི་ཅིག་འདུག་རེད། ད་དེ་བསྟན་ཐུབ་ཀྱི་མི་འདུག་དེ་ནས་འདི་གང་ལྟར་ཀྱང་རྗེས་ནས་ད་ཀུན་མཁྱེན་དོལ་པོ་སངས་རྒྱས་དེ་ཨ་ནི་ཁོང་གི་ཕ་ཡུལ་དོལ་པོ་ཡིན་པ་བོད་ལ་ཕེབས། ས་སྐྱ་ལ་ཕེབས། ཨ་ནི་ས་སྐྱ་ནས་ལྷོ་ཕྱོགས་ལ། ད་ནི་རྗེས་ནས་ད་ལྟ་དེ་ང་ཚོ་བོད་ཀྱི་དགོན་སྡེ་ཆ་ཚང་ལ་ཅིག་ཧུར་ཐག་བྱ་དགོས། དགོན་པ་ཆ་ཚང་ལ་གྲྭ་སྐོར་གྱིས་ཨ་ནི་ད་ལྟ་ད་ཅིག་སྟོན་པ་འགྲན་ཟླ་མ་ཡིན་པ་ནོར་ཆ་དེ་ཚང་མ་གི་ཅིག་སྟོན་ཆེན་ཅིག་ཚང་མ་ཆོས་དུ་འགྲོ་ལུགས་ཀྱི་སྟོན་ཆེན་ཅིག་ཅིག་ས་ཉག་ཅིག་འདྲ་བ་ཆགས། དེའི་བར་སྐབས་ནས་ཁོང་དོལ་པོ་ལ་ཕེབས་ཡོད་པ་རེད། དོལ་པོ་ལ་ཕེབས་པའི་སྐབས་དེ་ད་ནི་ཁོང་གི་ནང་མི་དང་ཡུལ་མི་སྤུན་ཟླ་ཚང་མ་དོལ་པོ་སངས་རྒྱས་ཕེབས་སོང་ཟེར་ནས་ཁོང་གིས་ཅིག་རིས་འདྲ་བ་ཞིག་བཏང་ཡོད་པ། དེ་ན་ཅིག་གཞི་དེ་ཚིག་དེ་ག་འདྲ་ཅིག་ལབ་པ་ཡིན་ན། ད་ཁོང་ཚོ་བལྟས་སོང་བ་རེད། སྟག་སྐམ་བདག་གི་སྐེ་ལ་ཧ་ཅང་ཐུག་པ་ཅིག་སོང་། ཀུན་མཁྱེན་དོལ་པོ་སངས་རྒྱས་བོད་དུ་བྱོན་སོང་། འོ་དོལ་པོ་རང་གི་ས་གནས་ཀྱི་མི་དང་དོལ་པོ་སངས་རྒྱས་ཀྱི་མཚན་དེ་བཏགས་བཞག་པ་རེད། དེའི་ཁོངས་ནས་ཡང་འཕགས་པ་ཀུན་མཁྱེན་པོའི་སྒོ་ནས་ག་རེ་གསུངས་པ་རེད་ཞུ་བ་ཡིན་ན། ཁོང་གི་ཉེ་གནས་དང་སྤུན་ཟླ་ཡུལ་མི་རྣམས་ཀྱིས་ངའི་མ་འོངས་དེའི་ནང་དུ་རྟོགས་པར་འགྱུར་རོ། འོ་ད་ རྒྱས་ཞེས་པའི་མིང་དེ་ཁོང་གི་སྙིང་ནས་ཐོགས་པ་རེད་གསུངས་པ་རེད། དེ་འདྲ་ཡིན་དུས་ད་ང་ཚོས་ཀྱི་ནམ་རྒྱུན་ང་ཚོས་ཀྱི་ཀུན་མཁྱེན་དོལ་པོ་སངས་རྒྱས་འདིར་ཡང་སོང་ས་གོང་དེ་གསུང་གི་ཡོད་རེད། གཙོ་བོ་དེ་ཀུན་མཁྱེན་དོལ་པོ་སངས་རྒྱས་ལ་མ་སོང་སངས་རྒྱས་པ་ལ་བསམ་སྟེ་མདོ་རྒྱུད་ནས་བསམ་གྱི་ལོག་དེ་དང་ཨ་ནི་ཁོང་གི་ཡིན་མ་ཤེས་སུ་བཏགས་པ། རྒྱུ་མཚན་དང་བཅས་པ་དག་པ་སྒྲུབ་བྱེད་མི་དགོས་ན་སོ་སོ་སོ་ཡིན་ས་ནི་ཨ་ནི་ཀུན་མཁྱེན་དོལ་པོ་སངས་རྒྱས་ལ་བ་དེ་ཀུན་ལོག་གཏོང་གི་ཇུས་འགོད་གྲུབ་པ་ལ་བ་ཅིག་ཆགས་ཀྱི་ཡོད་རེད། འོ་དེ་ལོག་ཙམ་ད་ལྟ་ད་ཞིག་ལོག་ཏུ་ད་ལྟ་ལ་བ་དེ་གཅིག་པ་ཡིན་པ་རེད། ཨ་ནི་ད་ཁོང་ཡིན་ཟེར་ན་དོན་ཚན་དང་པོ་དེ་གངས་ལྗོངས་ཀྱི་སངས་རྒྱས་ལ་བ་དེ་རེད། གངས་ལྗོངས་ཀྱི་སངས་རྒྱས་ལ་བ་དེ་ད་ཕལ་ཆེར་ང་ཚོ་ཁོང་ཁ་ཆེན་དུ་བྱུང་ཡ་སྤྱིར་བཏང་གི་གངས་ཅན་ལ་བ་དེ་གང་ཟག་མང་པོ་ཞིག་ཡོང་གི་རེད། ཡིན་ནའང་། མདོ་དང་བསྟན་བཅོས་ནས་བརྩམས་པའི་སངས་རྒྱས་ལ་བ་དང་མཚན་ཅན་གྱི་ལ་ཕལ་ཆེར་དེ་ནི་དོལ་པོ་སངས་རྒྱས་མ་གཏོགས་འོད་ལ་ཚང་མ་ལོ་དེ་འདྲ་ཞིག་ཡོང་གི་འདུག་དེ་འདྲ་ཡིན་ཙང་ནི་ད་དང་པོ་དེ་ནི་དོན་ཚན་དང་པོ་དེ་འདི་ནས་བརྗོད་བྱ་ཡིན། དེ་ནི་དོན་ཚན་གཉིས་པ་དེ་ལྷུན་པོ་བཞེངས་པའི་རྒྱ་མཚོ་བརྒལ་བ་ལབ་པ་དེ། ད་ལྷུན་པོ་བཞེངས་པའི་རྒྱ་མཚོ་བརྒལ་བ་ལབ་པ་དེ། ཀུན་མཁྱེན་དུས་གསུམ་སངས་རྒྱས་དོལ་པོ་བ་ཇོ་ནང་དུ་ཕེབས་ནས། མཁས་བཙུན་ཡོན་ཏན་རྒྱ་མཚོ་མཛད་ནས་ད་ལྟ་ཁོང་གི་སྦྱོར་ཆོས་ལ་སོགས་པ་ཆ་ཚང་ཉམས་བཞེས་ཀྱི་མཚན་ཉིད་ཅིག་ལ་ཨ་ནི་ཁོང་དགུང་གྲངས་34འི་ནང་ལ་ཀུན་སྤངས་ཚོགས་ཕུད་ཆེན་མོ་ལ་ཨ་ནི་ཁོང་བཞེངས་པ་རེད། དེ་བཞེངས་དགོས་པ་གི་རྒྱུ་མཚན་གྱི་གཙོ་བོ་དེ་ཨ་ནི་ཁོང་གི་བླ་མ་མཁས་བཙུན་ཡོན་ཏན་རྒྱ་མཚོ་གྲོངས་ནས་ཨ་ནི་ཁོང་གི་ད་ལྟ་ད་ཡིན་གྱི་སྐུ་གདུང་གི་ཆེད་དུ་ཀུན་སྤངས་ཚོགས་ཕུད་ཆེན་མོ་དེ་བཞེངས་པ་ཡིན་པ་རེད། དེ་བཞེངས་ཡ་དེ་ཡང་། ཇོ་ནང་གོང་མ་རྣམ་གསུམ་གྱི་དང་པོ་ཀུན་སྤངས་ཐུགས་རྗེ་གསུམ་གྱི་ལུང་བསྟན་དུ་ཡོད་པ་རེད། དེ་ལུང་བསྟན་དེ་ག་རེ་ཡོད་པ་ཡིན་ན། གནས་འདི་ལ་ཕ་ལུའི་བུ་དང་བུ་ལུའི་ཚ་དང་བུ་ལུའི་ཡང་ཚ་དང་། ད་ལྟ་གཙང་ལྡན་བར་མར་ཆོས་འཆད། མ་འོངས་པ་ན་གཙང་ལྡན་གོང་མར་མཆོད་རྟེན་བཞེངས་འོང་གི་འོ་དེ་འདྲའི་ལུང་བསྟན་དུ་ཡོད་པ་རེད། ད་ལྟའི་གཙང་ལྡན་གོང་མ་དང་གཙང་ལྡན་གོང་མ་གཙང་ལྡན་བར་མ་ལ་བ་དེ་ཚང་མ་ཇོ་ནང་རང་གི་ཡོད་པ་རེད། ད་ལྟ་ཚང་མ་ངས་ཇི་ལྟར་ཡིན་ན་ཉན་གྱི་ཡོད་ནི་ཅིག་འདུག་དེ་ལ་ཡང་ད་ལྟ་མང་གི་རང་ལྟར་ཀྱང་། ཇོ་ནང་ལ་བ་དེ་སྤྱིར་བཏང་དགོན་པ་ཆེན་པོ་ཞིག་ཡིན་ན་ཇོ་ནང་གི་ངེས་ཤེས་ངོ་མ་ཡིན་ད་དེ་ཧ་ཅང་ཆུང་ཆུང་ཞིག་དེ་ལ་ཅིག་སྟོང་བ་གསུམ་འདུལ་བ་དེའི་ནང་གི་སྟོང་ཆུ་ཚོད་གང་ལྟར་དེ་གཙང་ལྡན་བར་མ་ཡིན་པ་ཅིག་ཨ་ནི་མཆོད་རྟེན་དེ་གཙང་ལྡན་གོང་མ་ལ་བཏང་ཡོད་པ་རེད། དེ་ནས་ད་གང་ལྟར་ཀྱང་དེ་ལྟ་བུའི་མཆོད་རྟེན་ཆེན་པོ་དེ་ཨ་ནི་ཁོང་གི་1330ཐམ་པའི་ལོ་ནས་དབུ་བཙུགས་ཏེ་1334འི་ལོར་བཞེངས་ཚར་སོང་བ་ཞིག་ཡིན་པ་རེད། དེ་མཆོད་རྟེན་འདི་དག་གི་ད་བོད་གངས་ཅན་གྱི་ལྗོངས་ལ་མཚོན་པ་ཡིན་ན་ཧ་ཅང་གི་མཆོད་རྟེན་གལ་ཆེ་ཤོས་འདྲ་བོ་ཞིག་དང་རྩ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དཔེར་ན་ང་དེང་སང་ང་ཚོ་བསྟན་གྱི་ཡོད་པ་ཞིག་ལ་བོད་གངས་ཅན་གྱི་ལྗོངས་ལ་མཆོད་རྟེན་ཇོ་ནང་ཀུན་སྤངས་ཚོགས་ཕུད་ཆེན་མོ་འདྲ་བོ་ཞིག་གི་མཆོད་རྟེན་གསུམ་འདྲ་ཞིག་ཡོད་རེད། དཔེར་ན་གཅིག་དེ་རྒྱལ་རྩེ་དཔལ་མགོན་མཆོད་རྟེན་རེད། རྒྱལ་རྩེ་དཔལ་མགོན་མཆོད་རྟེན་དེ་1427གྱི་ཆོག་རྩ་བདུན་གྱི་ལོ་ལ་འགོ་བརྩམས་པ་རེད། དེ་རྗེས་ནས་བྱུང་བ་རེད། དེ་ནས་མཆོད་རྟེན་གཞན་པ་དེ། གྲུབ་ཆེན་ཐང་སྟོང་རྒྱལ་པོས་བཞེངས་ནས་གན་གི་སྤྱི་བོ་ལྷུན་པོ་མཆོད་རྟེན་དེ་དེ་ཡང་1451ལོ་བྱུང་བ་རེད། དེ་གཉིས་ཆ་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་མཆོད་རྟེན་བཞེངས་པའི་རྗེས་བྱུང་བ་ཡིན་དུས་ཙང་ནི་ད་ང་ཚོ་ཅིག་ངག་རྒྱུན་དང་པོ་ལ་དགོས་ན་དེ་ལ་དེ་གཉིས་ཆ་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་ཀུན་སྤངས་ཚོགས་ཕུད་ཆེན་མོ་ལ་ལྟོས་བཞག་ནས་བྱུང་བ་རེད་གསུངས་པ་རེད། དེ་ནི་རྩོད་གླེང་ཞིག་ཡོད་པ་རེད། ད་ཡིན་ན་ཡིག་ཆ་ཁོ་རང་གི་ནང་ནས། དེ་གཉིས་ཆ་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་ཀུན་སྤངས་ཚོགས་ཕུད་ཆེན་མོ་ལ་དཔེ་བླངས་ནས་བཞེངས་པ་རེད་ལབ་པ་ཡིག་ཆ་ད་ཅི་བས་ཏང་མཐོང་མ་སོང་། ད་ཡིན་ན་ང་ཚོས་ལས་དོན་དེ་ན་དེ་གསུང་གི་ཡོད་རེད། ད་ག་རེ་ཡིན་ན་མིན་ན་དེའི་མཆོད་རྟེན་དེ་ལ་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ནས་སྤྱིར་མཁས་པ་ད་དུང་ཚང་འཛོམས་འདྲ་བོ་དང་ངོས་འཛིན་འདྲ་བོ་ག་འདྲ་ཞིག་བྱས་ཡོད་རེད་ལབ་པ་ཡིན་ན། སི་ཏུ་ཆོས་ཀྱི་རྒྱ་མཚོའི་གངས་ལྗོངས་གནས་སྐོར་ལམ་ཡིག་གི་ནང་ནས་དེ་འདྲ་ཞིག་གསུངས་ཡོད་པ་ཡིན་ན། ལར་མཆོད་རྟེན་འདི་དང་རྒྱལ་སྲས་གཉིས་ཐོག་མར་ཆེར་འབད་ནའང་ཕྱོགས་འདིའི་མཆོད་རྟེན་བཞེངས་ནའང་བྱིན་ཆགས་པ་ས་སྐྱའི་དབང་ཕྱུག་གི་བཞེངས་པ་འདིས་ལྷག་ཏུ་སྣང་ངོ་། ད་ཕྱི་ཕྱོགས་ང་ཚོ་བོད་ཀྱི་ནང་ལ་མཆོད་རྟེན་མང་པོ་ཡོད་རེད། ཡིན་ན་ཡང་ས་སྐྱའི་བྱང་ཆུབ་སེམས་དཔའ་གིས་དངོས་སུ་བཞེངས་པའི་མཆོད་རྟེན་འདི་ལ་བྱིན་རླབས་ཆེན་པོ་ཡོད་ཅེས་གསུངས་ཡོད་རེད། འདི་ཚིག་དེ་ཧ་ཅང་གི་ནན་གྱིས་ཡོད་རེད། མཆོད་རྟེན་ཁོ་རང་ཧ་ཅང་གི་ད་རང་ཅག་ནང་ཡིན་ན་ཆོག་གི་མིན་ན་ཆོག་གི་དེ་གང་ལྟར་ཀྱང་མཆོད་རྟེན་བཞེངས་མཁན་དེ་ས་སྐྱའི་བྱང་ཆུབ་སེམས་དཔའ་ཞིག་གིས་དངོས་སུ་བཞེངས་པ་ཡིན་དུས་མཆོད་རྟེན་ལ་གཞན་དང་འགྲན་ཟླ་མི་འགྱུར་ཅེས་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་ལྟའི་མཆོད་རྟེན་འདི་ལ་ཅིག་རང་ཕྱོགས་ནང་ཁུལ་དུ་དེ་ལྟ་བུའི་སྐྱེ་བོ་ཧ་ཅང་གི་མང་པོ་ཞིག་བྱུང་ཡོད་པ་འདྲ་བོ་དེ་འདྲ་ཞིག་ཡིན་པ་རེད། དེ་ནས་ད་ངས་དོན་ཚན་གཉིས་པ་གི་ཁ་བྱང་དེ་ལ་ལྷུན་པོ་བཞེངས་པའི་རྒྱ་མཚོ་བརྒལ་ལབ་པ། ད་དེའི་ཚིག་གི་ཟུར་དུ་རྒྱ་མཚོ་བརྒལ་ལབ་པ་དེ་རེད། ཨ་ནི་ཁོང་གི་མཆོད་རྟེན་བཞེངས་ཚར་བའི་རྗེས་ནས་1338གི་ལོ། ཁོང་ཇོ་ནང་གི་གདན་ས་གཟིམ་ཁང་བདེ་བ་ཅན་ན་བཞུགས་པའི་སྐབས་དེ་ལ། ཁོང་གི་ཐུགས་སྲས་ལོ་ཙཱ་བ་བློ་གྲོས་དཔལ་དང་། ཆོས་རྗེ་ཕྱོགས་ལས་རྣམ་རྒྱལ། རྩ་ཐང་ཅོག་ཕུ་བ། ཅོག་ཕུ་བ་ལ་བར་ཁོང་གི་མཚན་ངོ་མ་དེ་དཔལ་ལྡན་ཤེས་རབ་དཔལ་ལྡན་དབང་ཕྱུག་རྒྱལ་བ་ཡོད་རེད། དེ་ལ་སོགས་པའི་དགེ་བའི་བཤེས་གཉེན་བཅུ་ཕྲག་ལྷག་ཅིག་དང་། བླ་མ་ཡེ་ཤེས་རྒྱལ་མཚན། ཉིས་བརྒྱ་གི་གྲུབ་པ་དབང་བ་རྣམས་ཀྱིས་ཡང་ཡང་བསྐུལ་བའི་ངོར་དབུ་མའི་ལེགས་བཤད་ཆེན་པོ་རི་ཆོས་གཉིས་ལྡན་རྒྱ་མཚོ་ལྟ་བུ་དེ་ལྗགས་རྩོམ་མཛད་པ་རེད། ད་དེ་ཁོང་གི་ཅིག་ལེགས་བཤད་ཚང་མ་ཡོང་ནས་ད་ལྟ་རྨད་དུ་བྱུང་བ། ད་གང་གི་རྩ་ཆེ་ཤོས་འདྲ་བོ་དེ་ཆགས་བསྡད་ཡོད་རེད། ད་ཁོང་གི་ཐུན་མོང་མ་ཡིན་པའི་ལྟ་གྲུབ་གཞན་དབང་དབུ་མ་ཆེན་པོའི་ལྟ་བ་དེ་ཨ་ནི་གཞུང་ལུགས་འདི་བས་ལ་ཧ་ཅང་གི་ཟབ་མོ་ཆགས་འདུག་དེ་འདྲ་ཞིག་ཡིན་པ་རེད། ད་འདིའི་གཞུང་ལུགས་འདིའི་བརྗོད་དོན་གྱི་དབང་དུ་བཏང་བ་ཡིན་ན། ངེས་དོན་གྱི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཧ་ཅང་གི་གསལ་བོ་ཅིག་གསུངས་ཡོད་རེད། གསུང་ཚུལ་གྱི་དབང་དུ་བཏང་བ་ཡིན་ན། རི་ཆོས་གཉིས་ལྡན་རྒྱ་མཚོ་ཁོ་རང་གི་མཛད་བྱང་གི་ནང་དུ། མདོ་རྒྱུད་ཟབ་མོ་མཐར་ཐུག་པ་ཐམས་ཅད་ཀྱི་བཤད་འགྲེལ་ཆེན་མོ་དང་། རྡོ་རྗེ་ཚིག་ཏུ་གསུངས་པ་ཐམས་ཅད་ཀྱི་འདུ་འགྲོ་ཆེན་མོ་དང་། སྒོམ་དུ་གསུངས་པའམ་སྒོམ་ཆེན་ཟབ་མོ་ཐམས་ཅད་ཀྱི་སྒོམ་འགྲེལ་ཆེན་མོ་ཡིན་ནོ། འོན་ཀྱང་དེ་དག་དེ་ལྟར་ཚུལ་བཞིན་དུ་རྟོགས་པ་ལ་སྤྱིར་ན་སྔར་བསྟན་གྱི་བག་ཆགས་སྤངས་ནས་སྟོན་པ་བཞི་དང་ས་བཅུ་པ་རྣམས་ཀྱི་མན་ངག་ཟབ་མོ་ཉམས་སུ་མྱོང་བའི་སྒྲོན་མེ་སྦར་བ་ལ་བརྟེན་དགོས་སོ་གསུངས་ཡོད། ད་དེ་འདྲ་ཡིན་དུས་དེ་ལྟ་བུའི་ང་ཚོ་ཅིག་གཞུང་ལུགས་ཆེན་པོ་དེའི་ཁུངས་གཏུགས་ས་དེ་གང་ནས་ལབ་པ་ཡིན་ན། ད་གཙོ་བོ་ངེས་དོན་གྱི་མདོ་སྡེ་ཁག་དང་། ཀླུ་སྒྲུབ་ཀྱི་མདོ་དང་། ཐོགས་མེད་ཀྱི་རྒྱུད་སྡེའི་འགྲེལ་བ། རྒྱལ་པོ་བསྟན་པའི་མདོ་རྩ་ལ་སོགས་པའི་མདོ་རྒྱུད་ཚད་མར་གྱུར་པའི་བསྟན་བཅོས་ཆེན་པོ་མང་པོ་ཞིག་ཡོད་པ། ད་དཔེར་ན་གཏམ་དུ་བཟོས་བཞག་པ་ཡིན་ན། གཞུང་འདིའི་ནང་དུ་མདོ་རྒྱུད་ཀྱི་བསྟན་བཅོས་ལོ་མི་འདྲ་བ་1139་ལྷག་ཅིག་ཡོད་རེད། གཞུང་ལུགས་འདིའི་ནང་དུ་བཀའ་འགྱུར་གྱི་ནང་ནས་ཆོས་ཚན་71་ཡོད་རེད། བསྟན་འགྱུར་ཆོས་ཚན་64་ཡོད་རེད། དེ་ལྟ་བུའི་ལུང་མང་པོ་ཞིག་དྲངས་ཡོད་རེད། དེ་ལྟ་བུའི་ལུང་མང་པོ་ཞིག་དྲངས་ཡོད་རེད། དེ་ཚོ་ག་ལ་ཐུག་འདུག་ཞུ་བ་ཡིན་ན། སྐབས་དེ་ལ། ཨོ་དེ་ནི་ཐོག་ཐོག་ཡ་ཡ། ལགས་སོ། ཐོག་མར་དེ་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ང་རང་གི་དྲི་བ་དེ་ག་རེ་ཡིན་ཟེར་ན། ད་འདི་ན་མཁན་རིག་པའི་རྡོ་རྗེ་ལགས་ཀྱིས་ནས་ད་འགྱུར་བ་གཅིག་གི་ནང་དུ་བཏང་གི་ཡོད་པ་ནི་མ་ངོ་སྤྲོད་མ་རེད། དེ་ཞུ་ལ་ཡ་ད་ལྟ་གི་གསུངས་སོང་། འདི་རི་ཆོས་གཉིས་ལྡན་རྒྱ་མཚོ་དང་འབྲེལ་བ་ནི་ཨ་ནི་མ་ཅིག་ངོ་སྤྲོད་འདྲ་ཅིག་ནི་མ་ཧ་ཅང་གི་འདྲ་ཡོད། དེ་འདྲ་སོ་སོ་ཐུགས་རྗེ་ཆེ་ཞུ་བ་ཡིན། ནི་ད་ལྟ་བཤད་མཚམས་འཇོག་པ་ལ། དེ་ནི་མ་ད་ལྟ་མུ་མཐུད་དུ་བཤད་ནས་བརྗོད་རྒྱུ་གང་ཡོད་པ་དེ་དག་ནི་རྡོག་རྡོག་བཟོ་མདོར་བསྡུས་ར་བྱས་ན་ག་རེ་ར་བྱས་ཡོད་ན་དེ་བྱས་ན། མདོར་བསྡུས་ར་བྱས་ན་ག་རེ་ར། རྩོམ་ཤོག་གི་མཚམས་ནི་མ་རེད། རྩོམ་ཤོག་གི་མཚམས་ནི་མ་རེད། མདོར་བསྡུས་མདོར་བསྡུས་མདོར་བསྡུས། ལགས་སོ་ལགས་སོ། ཡ་ཡ། ད་དེ་དོན་ཚན་གསུམ་པ་དེ་དེ་རེད། བཀའ་བསྡུ་བྱེད་པ། ཨ་ནི་ཀུན་མཁྱེན་དྭགས་པོ་སངས་རྒྱས་ཀྱི་ཐེག་པ་ཆེན་པོའི་བཀའ་བསྡུ་བཞི་པ་གནང་ཡ་དེ་དེའི་དོན་ཚན་བཞི་པ་དེ་ཡིན་པ་རེད། ཨ་ནི་བཀའ་བསྡུ་བཞི་པ་གནང་ས་དེ་ག་འདྲ་བ་དེ་ལྷ་ས་གི་བྲག་ལྷ་ལམ་དུ་ཡོད་པ་དེ་རེད། གཉིས་དེ་དེ་རེད། བཀའ་བསྡུ་བཞི་པ་གནང་བའི་སྐབས་དེ་བྱང་ཆུབ་སེམས་དཔའ་ད་ཀུན་མཁྱེན་དྭགས་པོ་སངས་རྒྱས་ཀྱི་ཁོང་གི་སློབ་མ་ལོ་ཙཱ་བ་ཆོས་གྲགས་པ་དང་རྒྱལ་སྲས་རིན་ཆེན་ལ་སོགས་པ་ལ་ཁོང་གི་བར་དུ་ཡང་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའ་གསུང་གི་ཡོད་པ། ཁོང་ལ་འདྲ་ཡིན་ཡང་འབུལ་གྱི་མི་འདུག་གི། ད་བྱང་ཆུབ་སེམས་དཔའ་ལ་དགོས་ན་མཁས་པ་ལ་དགོས་ན་300་ལྷག་ཅིག་མཉམ་དུ་ཨ་ནི་བྲག་ལྷ་ལམ་དུ་བཀའ་བསྡུ་བཞི་པ་དེ་གནང་བ། དེ་དོན་ཚན་གསུམ་པ་དེ་རེད། ད་དོན་ཚན་བཞི་པ་དེ་ཇོ་ནང་བ་ལབ་པའམ་ཀུན་མཁྱེན་དྭགས་པོ་སངས་རྒྱས་ལབ་པ་དེ་ཀྲུང་གོའི་བསྟན་པའི་ཀ་བ་ཡིན་པའི་རྒྱུ་མཚན་དེ་དོན་ཚན་བཞི་པ་ཡིན་དགོས་པ་རེད། སྐྱབས་རྗེ་མཁན་རིན་པོ་ཆེ་ལ་དྲི་བ་ཞིག་འབུལ་བའི་ཆོག་གི། དེ་ཁྱེད་ཀྱིས་ད་ལྟ་དེ་མདོར་ནང་གསུང་གི་ན་བདག་གི་མང་ཆེ་བ་དགེ་སློང་གི་མིང་དེ་སངས་རྒྱས་ཟེར་གྱི་དེ་ཡིན་གསུང་གི་འདུག་ཨ། དེ་འདི་སྤྱིར་བཏང་ང་ཚོ་ལུང་བསྟན་ནང་ཡིན་ན་བདག་གི་སྤྲུལ་པ་ཀུན་མཁྱེན་ཟེར་གྱི་མ་གཏོགས་པའི་སྤྱིར་བཏང་ལུང་བསྟན་ནང་ལ་སངས་རྒྱས་ཟེར་གྱི་ཅིག་ཁོང་གིས་ངའི་མང་ཆེ་བ་གི་དེ་དེ་ཨོ་ཡོད་མེད་དེ་ཅིག་ཡིན་ལ། སྤྱིར་བཏང་དོལ་པོ་ཕྱོགས་ལ་ན་བུདྡྷ་བུདྡྷ་ཟེར་གྱི་འདུག་ཡིན་ན་སྤྱིར་བཏང་དོལ་པོ་ཕྱོགས་ལ་བུདྡྷ་ངས་ཁ་ཤས་ཀྱིས་ཐུག་རྒྱུ་ཡིན་ན། སྤྱིར་བཏང་ས་ཆ་གཅིག་གི་མིང་ལ་དོལ་པོ་བུདྡྷ་ཟེར་གྱི་ཅིག་མ་གཏོགས་པའི་ཁོང་གི་མིང་ལ་ར། སྤྱིར་བཏང་དེ་དོལ་པོ་བུདྡྷ་ཟེར་གྱི་དེ་སངས་རྒྱས་ཀྱི་མིང་དེ་ཁོང་གི་མིང་ཡིན་པ་དེ་སྤྱིར་བཏང་དེ་ཐུག་མ་སོང་ལ། དེ་འདྲའི་ཁྱེད་ཀྱིས་དེ་ལ་གཞུང་འདྲ་བ་ཡིན་ན་རེད། དེ་འདྲའི་ཁུངས་འདྲ་བ་ཡིན་ན་དེ་འདྲའི་བཟོ་བ་ཡོད་དེ་ཞིག་ཡིན། ལགས་སོ། ཐུགས་རྗེ་ཆེ། ད་དེ་དྲི་བ་ཧ་ཅང་གི་ཡག་པོ་འདུག་ངས་དེ་སྐོར་ལ་ཅིག་ཞིབ་འཇུག་འདྲ་བོ་བྱེད་བཞིན་པ་ཡིན། སྤྱིར་བཏང་གི་ལུང་གི་ནང་ནས་ཐ་སྙད་བཞི་པ་དེ་རེད། ངའི་མིང་ཆགས་པ་ཡག་པོ་ཡིན་པ་དེ་འདྲ་ཡིན་དུས་ད་སངས་རྒྱས་ལབ་པ་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མིང་ཡིན་མིན་ལ་བསམ་བློ་གཏོང་བ་ཡིན་ན་ཨ་ནི་ཁོང་གི་དངོས་མིང་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་དཔེ་འཇོག་པ་ཡིན་ན་གཽ་ཏ་མ་ལབ་པ་དང་ཤཱཀྱ་ཐུབ་པ་ལབ་པ་དང་དེ་ཚོ་ཡིན་ན་ཁོང་གི་བཏགས་མིང་ཡིན་ཟེར་གི་རེད། སངས་རྒྱས་ལབ་པ་དེ་ཕལ་ཆེར་ཁོང་གི་དངོས་མིང་ཡིན་རེད་བསམ་གྱི་འདུག་ད་སངས་རྒྱས་དེ་ང་ཚོ་བོད་སྐད་རེད་པ། ཨ་ནི་ཡ་རྒྱ་གར་སཾ་སྐྲྀཏ་ཡིན་ན་བུདྡྷ་ལབ་དགོས་རེད་པ། དེ་འདྲ་ཡིན་ད། དེང་སང་དོལ་པོ་ལ་ཕལ་ཆེར་དེ་ཀུན་མཁྱེན་དྭགས་པོ་སངས་རྒྱས་འཁྲུངས་ས་གི་གྲོང་པ་ཚོ་ལ་ཁོང་ཚོ་ཞིག་ག་ཚོད་ཡིན་ན་2014་ཡིན་ན་ཅིག་གོང་དེ། སྤ་རོ་གཞུང་གི་ཁྲིམས་ལ་ཅིག་འགྱུར་བ་འདྲ་བོ་བཏང་ནས་དོལ་པོ་ཕུ་ད་གྲོང་སྡེ་ལ་མང་གི་བཏང་ཡོད་པ། ཕལ་ཆེར་ཁྱོད་ཚོ་ཅིག་ལུང་པ་གི་ནང་ནས་ལབ་པ་དེ་ཅིག་བྱས་ན་དེ་ལྟ་བུ་ཅིག་གི་རང་གི་ཅིག་གསུང་གོ་ནི་ཡིན་ན་མིན་ན། ད་ང་རང་གི་ངོས་འཛིན་བྱེད་སྟངས་དེ་བུདྡྷ་ལབ་པ་དེ་སངས་རྒྱས་ལབ་པ་དང་བུདྡྷ་གཉིས་ཀྱི་དོན་གཅིག་རེད་བསམ་གི་འདུག་ད་ཀུན་མཁྱེན་ལབ་པ་དེ་བུདྡྷ་གི་ནང་དུ་འདི་ཕར་འགྲེལ་བ་ཡིན་ན་ཀུན་མཁྱེན་ལབ་པ་ཅིག་ལ་འགྲེལ་ས་མེད་ཀྱི་ཡོད་རེད་མ་གཏོགས་ཐད་ཀར་བུདྡྷ་ལབ་པ་དང་སངས་རྒྱས་ལབ་པ་གཉིས་ཀ་ཐད་ཀར་ར་གཅིག་པ་ནང་ཆགས་ད་ལོ་དུས་ཕལ་ཆེར་སངས་རྒྱས་ཀྱི་ལུང་བསྟན་གྱི་མིའི་ལུང་དྲངས་ནས་ལབ་པ་དེ་སངས་རྒྱས་ཡིན་པ་རེད་བསམ་གི་འདུག་ད་འོ་དེ་ཡིན། ད་ནི་མཁན་རིན་པོ་ཆེ་ལ་དྲི་བ་ཞུ་བ་ཅིག་དང་། ནི་ད་ནི་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་དུས་སྐབས་ལ་ད་སྤྱིར་བཏང་གི་སྐྱེས་བུ་དམ་པ་མང་པོ་ཞིག་ལ་ནི་རྒྱ་ནག་གི་རྒྱལ་པོ་འདི་ཚོ་དད་འདུན་ཞུ་བ་གི་ལོ་རྒྱུས་དེ་འདྲ་ཡིན་ན་ཡང་དེ་ཡིན་ཀྱང་ནི་ཀུན་མཁྱེན་དོལ་པོ་སངས་རྒྱས་དེ་རྒྱ་ནག་ནང་གི་རྒྱལ་པོ་འདི་ཚོ་ད་ནི་མ་དད་འདུན་ཞུ་བ་རེད། དེ་འདྲའི་གི་སྐོར་ནི་དེ་དང་འབྲེལ་བའི་སྐོར་ནི་ད་ནི་དེ། གདན་འདྲེན་ཞུ་སྟངས་ཀྱི་རིམ་པ་དེ་ག་འདྲ་ཡོད་པ་དེ་ཞིག་གསུང་རོགས་གནང་། ལགས་སོ། ཐུགས་རྗེ་ཆེ། ད་དེ་དེ་རེད། ད་རྒྱ་ནག་ལ་དགོས་ན་ཡང་ད་ཧོར་གོང་མ་རེད་པ། མགྲོན་ལ་མགྲོན་གོང་མ་རེད། ཁོང་གི་མིང་ལ་ཐོང་ཐེ་ཐོང་ཐོང་ད་ཐོང་ཐོང་ལ་ཐོང་ཀན་ཐེ་མར་ལ་ཟེར། ངོ་མ་དེ་ཁོང་གི་མིང་ངོ་མ་དེ་ཐོང་ཀན་ཐེ་མར་རེད། ཐོང་ཀན་ཐེ་མར་གི་ཁྲ་ལོ་1333ནས་1368བར་དུ་ཡིན་པ་རེད། ཁོང་དེའི་བར་དུ་ཁོང་ད་ལྟ་རྒྱལ་པོ་ཁྲི་ལ་བཞུགས་ཡོད་རེད། ཀུན་མཁྱེན་དོལ་པོ་སངས་རྒྱས་དགུང་གྲངས་51གི་སྒང་1342གི་སྒང་ལ་ཨ་ནི་ད་ནི་ཐོང་ཀན་ཐེ་མར་གི་གདན་འདྲེན་ཞུས་ཡོད་རེད། ད་གདན་འདྲེན་ཞུ་ཡག་གི་རྒྱུ་མཚན་དེ་ད་ཕལ་ཆེར་གསལ་པོ་ཡིན་རེད་བསམ་གྱི་འདུག་དེའི་སྐབས་དེ་ད་རྒྱ་ནག་ཡིན་ན་འདྲ་ཡོད་ཡིན་ན་འདྲ་གང་ཡིན་ན་ཁོང་ཚོ་ལག་ཆ་གཅིག་དགོས་ཡོད་རེད་མ་གཏོགས་དངོས་གནས་དྲང་གནས་བོད་ཀྱི་བླ་ཆེན་ཚོ་ཚོ་སྔར་ཐག་པ་ནས་དད་པ་ཡོད་དད་པ་ཡོད་པའི་དབང་གིས་གདན་འདྲེན་ཞུ་བ་རེད་ལབ་ཐུབ་ཀྱི་ཡོད་མ་རེད། དཔེ་བཞག་པ་ཡིན་ན་རྒྱ་ནག་དང་ད་དཔེ་འཇོག་བྱས་ན་བོད་དང་ཨ་ནི་དེ་ཚོའི་ས་མཚམས་ལ་ཁོང་ཚོས་དམག་དཔུང་ཅིག་བཞག་དགོས་པ་ཡིན་ན་འགྲོ་སོང་ག་ཚོད་ཅིག་དགོས་ཡོད་རེད། ད་ནི་ག་ཚོད་ཅིག་དགོས་ཡོད་རེད། དེ་མ་དགོས་པ་དེ་ཚ་བོ་ཅིག་དགོས་ནས་ཁོང་ཚོའི་ནང་ལ་སྐད་ཆེན་པོ་དང་ས་ཆེན་པོ་དེ་ཚོ་ཁོང་ཚོས་ཅིག་ག་རེ་དགོས་ལ་ནས་དཔེ་ཤོད་དང་ཆོག་ཆོག་འདྲ་བ་ཞིག་ཆགས་སོང་བ་ཡིན་ན་ཨ་ནི་ཁོ་རང་ཚོ་དགོས་མཁོ་མེད་པ་དེ་བཀང་ཐུབ་ཀྱི་ཡོད་རེད། ཕྱོགས་གཅིག་ནས་ནི་དེ་ནི་དེ་ལྟ་ཡིན། ཕྱོགས་གཉིས་ནས་ད་ཅིག་བྱས་ན་ཁོང་ཚོ་ཅིག་ངོས་ནས་ལྟ་བུ་ད་ཅིག་དད་པ་དང་ཨ་ནི་ཅིག་ད་ད་ལྟ་ཅིག་ཆོས་ཞུ་ཡག་གི་འདོད་པ་ནང་གི་ངོ་ཅིག་གི་སྒོ་ནས་གདན་འདྲེན་ཞུས་ཡིན་མི་སྲིད་པ་ད་མ་རེད། ད་ཁོང་ང་རང་གི་ངོས་འཛིན་བྱེད་སྟངས་དེ་སྐབས་དེའི་རྒྱལ་པོ་གི་ཆབ་སྲིད་སྐྱོང་བའི་ལམ་ལུགས་ཀྱི་ནང་ལ་དགོས་མཁོ་ཅིག་གི་དབང་དུ་གདན་འདྲེན་བྱས་ནས་ཡིན་རེད་བསམ་གོ། དེ་འདྲ་ཞིག་རེད། ད་གང་ལྟར་ཀྱང་ཁོང་གདན་འདྲེན་ཞུས་པ་དེ་བཞིན་ནི་ལོ་དེ་1342ལོ་དེ་ནི་ཁོང་ཕེབས་ཡོད་མ་རེད། ཁོང་མ་ཕེབས་པ་དེ་མ་ཕེབས་པ་རྒྱུ་མཚན་དེ་ཨ་ནི་རྣམ་ཐར་གྱི་ནང་ལ་གསལ་པོ་ཡོད་མ་རེད། ད་ཚིག་གི་གཟར་ལ་བརྒྱན་པ་ཡིན་ན། ད་ལྟ་ཅིག་བོད་ཀྱི་སངས་རྒྱས་ཀྱི་བསྟན་པ་དང་ཨ་ནི་བོད་མི་མང་གི་བདེ་སྐྱིད་སྤྱི་བཏང་གི་འཛམ་གླིང་གི་བདེ་སྐྱིད་ཀྱི་ཆེད་དུ་མ་ཕེབས་ནས་ཡིན་གྱི་རེད་བསམ་པ་དང་ཅིག་ཚིག་ཟུར་ཅིག་ཡོང་གི་འདུག་ད་གང་ལྟར་ཀྱང་ཁོ་གདན་འདྲེན་ཞུས་པའི་སྐབས་དེ་ཨ་ནི་ཁོང་དེ་ལ་ཡོད་ནས་ཕེབས་ཡོད་མ་རེད། ཕྱིས་སུ་ཁོང་གི་སྐུ་ཚབ་ལ་ལོ་ཙཱ་ཆོས་གྲགས་པ། ཆོས་གྲགས་ཉི་མ་ད་སང་ད་ལོ་ནི་གང་ལྟར་ཀྱང་ཨ་ནི་ཁོང་སྐུ་ཚབ་ལ་བཏང་བ་རེད། དེའི་སྐུ་ཚབ་ལ་ཨ་ནི་ཁོང་ད་རྒྱ་ནག་གི་གདན་འདྲེན་ཁོང་གི་གདན་འདྲེན་ཞུས་པའི་སྐབས་དེ་ཁོང་རྒྱ་ནག་ལ་ཕེབས་ཡོད་མ་རེད། དེའི་སྐབས་དེ་ཁོང་ཡོད་ནས་ད་ད་ལྟ་ཅིག་ཏུན་ཧོང་ནང་ནས་ཅིག་ཕྱོགས་ཕྱོགས་ལ་ཕེབས་སོང་བ་རེད། དེའི་ཤུལ་ནས་ད་ཅིག་སློབ་མ་དེ་ཚོ་ཅིག་དྲན་གདུང་འདྲ་བོ་གི་ཅིག་ཀུན་མཁྱེན་དོལ་པོ་སངས་རྒྱས་ཀུན་སྤངས་འདྲ་བོ་ཡིན་ཚེ་སོང་ནས་དེ་སློབ་མ་དེ་ཚོ་ཅིག་དྲན་གདུང་འདྲ་བོ་ཟེར་ཡག་གི་ཆེད་དུ་རྒྱ་ཆེ་རང་ཚུལ་ལ་གི་ལྷ་སའི་གཙུག་ལག་ཁང་ནང་ལ་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་སྐུ་འདྲ་ཅིག་བྱུང་ཡོད་པ། ད་དེའི་སྐུ་འདྲ་དེ་ཀུན་མཁྱེན་དོལ་པོ་ཁོང་སྐུ་དངོས་སུ་བཞུགས་པའི་སྐབས་དེ་ནི་ཁོང་གི་སློབ་མ་ཞིག་ཡོང་བ་ཡིན་དུས་ད་དེ་ཧ་ཅང་གི་རྩ་ཆེན་པོ་འདྲ་བོ་དེ་ཆགས་པ་ཡོད་པ་རེད། དེ་ལྟར་རང་དེ་ཅིག་རང་གོ་སྐབས་འདྲ་བོ་ཡིན་གྱི་ཅིག་ཡོད་ན་བསམ། ལགས་སོ། དེ་ནི་དྲི་བ་གཅིག་ལ་རིན་པོ་ཆེ་ལ། དེ་ནི་ད་ང་ཚོ་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་ལུང་བསྟན་གྱི་སྐོར་ལ་ཡིན་ན། ཨ་ནི་ལུང་བསྟན་དེ་ཕྱིར་དུ་ད་ང་ཚོ་ནམ་རྒྱུན་ཁ་འཕྲོ་འགྲོ་གི་ཡིན་ན་མདོ་ལུང་80ཟིག་གི་ལུང་ཟིན་ནོ་རེད་གསུང་ཡ་ཅིག་འདུག་དེ་ན་དེའི་ནང་ནས་གཙོ་བོ་དེ་ད་ང་ཚོ་ཡོངས་གྲགས་པ་ད་ལྟ་གཙུག་ཏོར་རྣམ་པར་རྒྱལ་བའི་རྒྱུད་དེ་ཨ་ནི་ཏང་ད་ལྟ་ནི་བཀའ་འགྱུར་དེ་ཚོའི་ནང་ལ་ནི་དངོས་སུ་ནི་ཚང་མ་ད་ང་ཚོ་མང་པོ་ཞིག་ཅིག་ཅིག་ནི་མཐོང་ཡ་གཙུག་ཏོར་རྣམ་པར་རྒྱལ་བའི་རྒྱུད་ཅིག་ཡོད་པ། ནི་ཡོངས་གྲགས་པ་དང་ང་ཚོ་དེ་དཔེ་གསལ་བོ་ཧ་ཅང་གསལ་བོ་རེད། དེ་ཅིག་མི་འདུག་ཟེར་ནས་དེ་འདྲ་གསུངས་པ་རེད། ག་དེ་ཡིན་ན་མདོ་ལུང་80ཡོད་མེད་དང་གཙུག་ཏོར་རྣམ་པར་རྒྱལ་བའི་རྒྱུད་དེ་ནི་ཅིག་ད་ནི་བཀའ་འགྱུར་གྱི་ཁྲོད་དུ་ཡོད་མེད་དེའི་ཐོག་ནས་ཅིག་གསུང་ཆོས་མདོར་བསྡུས་གནང་རོགས། ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་མཁན་རིན་པོ་ཆེ་དྲི་བ་དེ་ཟུར་གཉིས་འདུག་ཟུར་དང་པོ་དེ་ལོ་དགུང་ལོ་80སོང་ཡོད་པ་དེ་རེད། ཁྱེད་རང་ནི་ཕྱི་དྲག་ཅིག་གི་ནང་དུ་ཡང་མཐོང་གི་མི་འདུག་ག་ལ་ནི་མ་ཚོས་ མདོ་སྡེ་བསྐལ་བཟང་གི་ནང་ནས་སངས་རྒྱས་1000་ལུང་བསྟན་པའི་སྐབས་དེ། སྟོན་པ་ཤཱཀྱ་ཐུབ་པ་དེ། ཚེ་ལོ་གང་པོ་སྐུ་ཚེའི་ཚད་ལོ་100་ཐམ་པ་ཡོད་པ་དེ་གསུངས་ཡོད་པ་རེད། ཡིན་ནའང་ཁོང་དགུང་ལོ་81་མ་གཏོགས་བཞུགས་ཡོད་མ་རེད། དེ་འདྲ་ཡིན་དུས་ཧ་ཅང་གི་ངལ་བ་འགྲོ་བ་དང་མི་འདུག་བསམ་གྱི་འདུག་ད་གཅིག་རེད། གཉིས་པ་དེ། གཙུག་ཏོར་རྣམ་པར་རྒྱལ་བའི་དཀྱིལ་ལབ་པ་དེ། ཨ་ནི་ཁོང་ཚོ་གསུངས་པ་ཁ་ཡང་མི་ཆོག་གསུངས་པ་དེ་ཡིན་པ་རེད། ཨ་ནི་ང་ཚོ་ཀུན་མཁྱེན་རྟོགས་པ་ཐང་གི་རྣམ་ཐར་གསལ་སྒྲོན་གྱི་ནང་ན་གཙུག་ཏོར་རྣམ་པར་རྒྱལ་བའི་དཀྱིལ་ལབ་པ་དེ་ལུང་ཞིག་དྲངས་ཀྱི་ཡོད་རེད། ཡིན་ན་ཡང་གཙུག་ཏོར་རྣམ་པར་རྒྱལ་བའི་དཀྱིལ་ལབ་པ་དེ་ད་ལྟ་ང་ཚོས་མཇལ་ཡ་ཡོད་མ་རེད། ད་ཅིག་སྐད་ཡིག་གཞན་པ་གི་སྒང་ལ་ཡོད་ན་མ་གཏོགས་བོད་ཡིག་གི་སྒང་ལ་མཇལ་ཡོད་པ་གི་གཙུག་ཏོར་རྣམ་པར་རྒྱལ་བའི་དཀྱིལ་ལབ་པ་དེ་ཡོད་མ་རེད། ད་ལྟ་བར་དུ་རྩད་གཅོད་བཏང་ཡོད་མཁན་ཅིག་ཡིན་ན་རྩ་བ་ཉིད་ནས་རག་གི་མི་འདུག་ལགས་སོ། ད་ངས་ཚིག་ཁ་ཅིག་རྒྱབ་ཆོག་པ་ཆེ་རྒྱལ་བ་བསོད་ནམས་པའི་ཨ་ནི་ཞབས་ཏོག་དབང་བ་ཆེན་པོ་གི་བགྲོ་གླེང་གི་ཆ་ཤས་ཅིག་ལེན་གྱི་ཡིན། ངས་དྲི་བ་ཟེར་ན་དྲི་བ་ཆུང་ཆུང་ཅིག་ཟེར་བ་ལ་གཅིག་བྱས་ན་ཆེན་པོ་ཅིག་ཡིན། གཅིག་བྱས་ན་ཆུང་ཆུང་ཅིག་ཡིན། དེ་ག་ལ་བ་རིག་གཞུང་ངེས་དོན་རྒྱ་མཚོ་དང་འབྲེལ་བའི་སྒོ་ནས། རིག་གཞུང་ངེས་དོན་རྒྱ་མཚོ་ལོ་རྒྱུས་དང་འབྲེལ་བའི་སྒོ་ནས། ད་ང་ཚོ་ད་ལྟ་རིག་གཞུང་ངེས་དོན་རྒྱ་མཚོ་པར་མ་དང་བྲིས་མ་དེ་རིགས་མང་པོ་ཞིག་མཇལ་ཡ་འདུག་བ། དེ་བྱུང་དུས་དེའི་ནང་ལ་མཆན་ཅིག་འདུག་བ། རིག་གཞུང་ངེས་དོན་རྒྱ་མཚོ་བར་མཚམས་བར་མཚམས་ལ་མཆན་ཅིག་རྒྱབ་ཅིག་འདུག་བ། དེ་བྱུང་དུས་ད་ལྟ་ང་ཚོ་གི་འདི་རིགས་འཚོལ་ཞིབ་བྱེད་འོང་དུས་རིག་གཞུང་ངེས་དོན་རྒྱ་མཚོ་གི་དཔེ་ཆ་རྙིང་ཤོས་དེ་ག་དུ་རག་རེད་ཟེར། ད་དཔེ་དང་པོ་དེ་ཟེར་གོ་མ་ལ་རྒྱ་ཡ་ཡོད་པ་ནང་གི་པར་མ་ཡོད་ན་བྲིས་མ་ཡོད། དེ་གི་མཆན་དེ་དང་པོ་ཀུན་མཁྱེན་དོལ་པོ་སངས་རྒྱས་ཁོང་གིས་རང་གི་ཞལ་ཆེམས་རེད། དེ་གི་མཆན་དེ་བརྒྱུད་རིམ་དེ་གང་ཞིག་ཡོང་གི་ཡོད་དེ། དཔེ་རྙིང་ཤོས་དེ་ནང་ལ་དེ་མཆན་དེ་ཡོད་རེད་ཡོད་མ་རེད། དེ་ག་རེ་ལ་དེ་ནི་ཚུར་བ་གི་རྒྱུ་མཚན་གཅིག་དེ་ག་རེ་ལ་དེ་ཞབས་མཆན་དེ་ནང་ལ་ང་ལ་དོགས་པ་ཟེར་དགོས་ན་གནད་དོན་མང་པོ་ཐོན་འདུག་དེ་ག་རེ་བྱས་ནས་གསལ་མདོར་བསྡུས་ཅིག་བཤད་བྱ་ད་གོང་ལ་ཅིག་བཤད་ན་དྲི་བ་མི་འགྱུར་རོ་གསལ་བཤད་མཚམས་མཚམས་དེར་ཆགས་ཡོད་རེད། དེ་དྲི་བ་དེ་དེ་ཡིན་ད་གང་ཟེར་དེ་ཡི་ཞབས་མཆན་དེ་བརྒྱུད་རིམ་དེ་ག་རེ་བྱས་ནས་དེ་བྱས་ཡོང་དུས་ད་ཀུན་མཁྱེན་ཆེན་པོ་གིས་དབུ་མའི་དགོངས་པ་བཀྲལ་ཡོང་དུས་དེ་ད་ཅིག་ལྷག་པར་དུ་ནི་ཀུན་མཁྱེན་ཆེན་པོ་གིས་ཀུན་རྫོབ་ཀྱི་ཆོས་ཐམས་ཅད་རི་མོ་ནས་སྟོང་ཚུལ་བཤད་པའི་སྐབས་དེ་ལ། ང་དེ་ལ་བལྟས་ཡོང་དུས་ད་ནི་ཀུན་མཁྱེན་ཆེན་པོ་དགོངས་པ་འགྲེལ་མཁན་དེ་ཚོའི་ནང་ལ་ཡང་ཏོག་ཙམ་འགྲེལ་ཚུལ་མ་འདྲ་བ་ཁ་ཤས་ཅིག་ཡོད་པའི་བཟོ་འདྲ་ཅིག་འདུག་ཡིན་ནའང་དེའི་འགྲེལ་ཚུལ་དེ་ཚོ་གསལ་བཤད་བྱས་ལ་དེའི་མཆན་དེ་གནད་དོན་ཆེན་པོ་ཅིག་ངས་མཐོང་སོང་། ད་གང་ལྟར་དེའི་ནང་གི་དེ་ཀུན་མཁྱེན་རང་གི་ཞབས་མཆན་ཡིན་ན། ཡང་དེའི་འགྲེལ་བཤད་མང་པོ་ཅིག་ལ་གསལ་སྤྲོད་ཡག་པོ་ཐུབ་ཀྱི་འདུག་བསམ་གི་འདུག་ཡིན་ནའང་དེའི་མཆན་དེ་ང་རང་བྱས་ན་དེའི་མཆན་དེ་གི་བརྒྱུད་རིམ་དེ་ག་རེ་ཅིག་ཡིན་ན་ཟེར། ད་ལྟ་ཁྱེད་ཀྱི་རྩོམ་ཤོག་དེ་ཀུན་མཁྱེན་གྱི་རི་ཆུ་ངེས་དོན་རྒྱ་མཚོ་ག་དུས་བརྩམས་པ་དང་གང་དུ་བརྩམས་པ་ལ་སོགས་པའི་ཕལ་ཆེར་ཁྱེད་ཀྱི་གསུང་བཤད་དེ་བརྗོད་བྱའི་ངོས་ལ་ཞེ་དྲག་སླེབས་ཐུབ་མ་སོང་བསམ་སོང་། དེའི་ཀུན་མཁྱེན་ཆེན་པོའི་རྣམ་ཐར་གང་ཡོད་བརྗོད་བྱའི་ངོས་དེ་ག་དུས་བརྩམས་པ་དང་གང་དུ་བརྩམས་པ་ཟེར་གཙོ་བོ་དེ་དེ་དང་འབྲེལ་ནས་དེའི་ཞབས་མཆན་དེ། རི་ཆུ་ངེས་དོན་རྒྱ་མཚོའི་ནང་ལ་གང་ནས་ཡོང་བ་དང་ག་དུས་ཡོང་བ་ཅིག་རེད་ཟེར་ད། དྲི་བ་དངོས་གནས་དེ་འདི་ཞབས་མཆན་གྱི་སྐོར་དེ་རེད་ད། སྐད་ཆ་དེ་མང་སོང་། འོ་དེ་ཅིག་གསུང་རོགས་གནང་ཟེར། དེ་ནས་ད་ལྟའི་ལན་བཏབ་ཡ་མི་འདུག་བྱས་ཡིན། ངས་ར་དེ་སྐོར་ལ་ཅིག་ལན་འདྲ་བོ་ཅིག་རྒྱག་ང་རང་གི་མཐོང་ཡ་དེ་ས་སྐྱ་གི་པར་མ་ཅིག་འདུག་ས་སྐྱ་དགོན་པ་ནས་པར་དུ་བཏབ་པའི་ཀུན་མཁྱེན་རིན་པོ་ཆེའི་རི་ཆུ་ངེས་དོན་རྒྱ་མཚོ་གི་པར་མ་ཅིག་འདུག་དེ་ནང་ལ་ཡོད་དེ་ཡིན་ད། དེ་ནང་ལ་མཆན་ཅིག་འདུག་དེ་ནང་མཆན་དེ་ལྟར་མ་འདྲ་བ་མང་པོ་ཅིག་འདུག་ད་ཡིན་པར་མ་དེ་ད་དེ་ཡིན་ས་འདྲ་བོ་ཅིག་མཐོང་སོང་། དེ་མ་གཏོགས་ཧ་ཅང་གི་གསལ་པོ་ཞིག་ཡིན་མ་སོང་། དེ་ནས་དེའི་ལུང་གི་བརྒྱུད་རིམ་དེ་དང་ལུང་དེ་ཚོ་ཞིག་དག་མ་དག་ལབ་པ་དང་སུས་བཏབ་པ་དེ་རྩ་བ་ཉིད་ནས་བཤད་མ་མྱོང་། ལགས་སོང་། ཆུ་ཚོད་རྫོགས་སོང་།